སྐྱབས་མགོན་རིན་པོ་ཆེ་ལོ་60་སོང་ན་ཁེ་ཀོ་ཅིག་ཤེས་རྟོགས་མ་སོང་ཨ། གྱོང་གུད་ད་ལྟ་བར་དུ་འགྲོ་བསྡད་རེད། ཡིན་ནའི་སྲིད་སྐྱོང་བློ་བཟང་སེང་གེ་ལ་ནས་ཕོ་དང་ཕོ་མ་འདྲ་གི་འདུག་བས། ཁ་ས་ཧི་མ་ཅལ་མངའ་སྡེ་ནང་ལོགས་ལ་འགྲན་ཟླ་འདི་བས་སུ་གང་ཅི་ལ་མེད་ཆོག་འདི་ལས་ལྷག་ཅིག་འཁྲུག་ཆ་ཅིག་འགྲོ་སོང་བཏང་ནས་འཇོན་ཞིག་བཙུགས་ཤག་རེད། ཨོ་ད་དེ་ནས་ད་ང་རང་ཚོ་རྒན་ཚེ་རིང་དབང་ཕྱུག་ལགས་རྒྱ་གར་ཕེབས་ཀྱི་ཡོད་ས་རེད། རྒྱ་གར་སྤྲོ་པོ་གནང་དགོས་ཞུ་ཡ་ཡིན། ད་ག་ནང་བཞིན་མེ་ཌམ་ཐར་ལམ་སྒྲོལ་མ་གིས་སྐད་ཆ་བཤད་རྒྱུ། བོད་སྐད་རྒྱབ་ཐུབ་ལ་མ་ཐུབ་ལ་ཡིག་ཀློག་ཐུབ་དང་མ་ཐུབ་ལ་རེ་བཏང་ཤག་ཧ་ཅང་གི་བློ་ཕམ་པོ་རེད་དྲན་གྱི་འདུག་དཔེར་ན་ཆ་བཞག་ན། ངས་མེ་ཌམ་ཐར་ལམ་སྒྲོལ་མ་མཐོང་མ་མྱོང་། སྔོན་མ་སྔོན་མ་གོ་ཡ་བྱས་ལ། བོད་གཞུང་སློབ་གྲྭ་ནང་ལོགས་ལ་སློབ་སྦྱོང་ཚད་ལྡན་ཡོད་རྒྱུ། རྒྱ་གར་གྱི་སློབ་དགེ་རྒན་དང་འདྲ་འདྲ་གི་སློབ་སྦྱོང་ཚད་ལྡན་ཡོད་རྒྱུ་དེ་ཐར་ལམ་སྒྲོལ་མ་རེད་ཟེར་དེ་འདྲ་ཅིག་ཁོང་གཉིས་ཞེ་པོ་དགའ་བོ་བྱུང་། ཨ་ནི་དེ་འདྲའི་རེད་ཅེས་བསམ་པ་ལ་དུས་དྲན་གྱི་དྲན་གྱི་འདྲ་2016་འོས་ཤོག་སྐབས་སུ་ལ་ཨ་ནི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས། བློ་བཟང་སེང་གེ་ལ་སྤེན་པ་ཚེ་རིང་ཡག་གི་རེད་ཞུ་སྐད་ཆ་བཤད་དུས་ཙམ་པ་ལ་དེ་ནས་ང་རང་མི་ལྐུགས་པ་ཧ་མ་གོ་ག་ཡིན་ན་འདྲ་བསམ་བློ་ཧོབ་དེ་ཅིག་བཏང་ཡོང་དུས་ཙམ་པ་ལ། འཛམ་གླིང་སྙན་གྲགས་ཅན་གྱི་ཧར་ཝརཌ་སློབ་གྲྭ་མཐོ་རིམ་སློབ་གྲྭ་ནས་ཐོན་ཡོང་རྒྱུ་མི་འདི་སྐྱོ་བ་ཅིག་དང་། ལག་ཁྱེར་གས་དགོས་ཅིག་བསྟན་ཡ་མེད་མཁན། བཤད་རྒྱུ་ལབ་རྒྱུ་ལུང་པ་ག་ཡོད་མཁན་མི་འདི་ཡག་ག་རེད་ཟེར་བསམ་པ་ལ་ཨོ་ད་སྐྱེ་དམན་འདི་ལ་མི་འདུག་དྲན་སོང་། འོ་ད་ད་རིང་གྲོས་ཚོགས་ཚོགས་ཐེངས་གཉིས་པ་རེད། གཉིས་ཆ་ལོ་ལ་ཐར་ལམ་སྒྲོལ་མ་སྐད་ཆ་བཤད་རྒྱུ་དང་རྣམ་པ་དང་བྱེད་སྟངས་པུ་ར་ལྟ་ཡིན། ང་རང་དྲན་རྒྱུ་དེ་ཡིད་ཆེས་མང་ར་ཞིག་འགྲོ་སོང་དྲན་ཡ་ཡིན། ད་ང་ཚོ་མགོ་ལ་བསྡད་མཁན་འདི་འདྲ་ཅིག་རེད། ད་ང་ཚོ་རེ་བ་ག་འདྲ་རྒྱག་ཡ་ལྷག་འདུག་ལྷག་མི་འདུག་བ། དཔེ་ཐབས་སྐྱོ་པོ་རེད་ཞུ་ཡ་ཡིན། ད་སྐྱོ་མི་འདུག་ལ་ད་མི་འདུག་ལ་ཡིན་པ་རེད། ད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་བོད་མི་ས་ཡ་དྲུག་གི་རྐུབ་བཀྱག་ལ་བསྡད་མཁན་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་རེད་པས་ཟེར་ན་རེད། ཁོ་རང་གི་བྱས་རྗེས་དང་འཇོན་ཐང་དེ་སྤུ་ཙམ་མི་འདུག་ལབ་པ་ཡིན། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཆོས་གྲོགས་རྙིང་པ་ཐུབ་བསྟན་དཔལ་བཟང་ལགས་ཀྱིས་སྐྱེ་དམན་གྱི་སྐད་ཆ་བཤད་རྒྱུ་ཡིན་དེ་ནས་བཏང་བཞག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐྱེ་དམན་དེ་སྐད་ཆ་ཆ་ཚང་ཉན་ཡིན། ང་རང་ད་བོང་གུ་འགྲོ་ཆེད་སྐད་ཤེས་ཀྱི་མེད་དེ་ཟེར་ལབ་ཀྱི་ལབ་ཀྱི་ལ་རོ། སྲིད་སྐྱོང་གོང་མ་བློ་བཟང་སེང་གེ་ལ་བརྡབ། ཆོ་མི་འདུག་ལ་ལ་ཡ་བཀྱག་ཨ་ནི་དར་ནག་ཚོགས་པ་ལ་རྒྱབ་སྐྱོར་བྱས། ཆོས་ཕྱོགས་ཀྱི་སྤྱི་འཐུས་ཁ་སེང་དེང་སེང་གི་གྲོས་ཚོགས་ནང་ལ་སྐྱོན་དང་ཡོན་ཏན་པུ་ར་ཡ་བཏོན་ཡོང་མཁན་དེ་ཚོ་ལ་ཁ་བཏང་ཞེ་པོ་བྱས་ཤག་ང་རང་བོང་གུ་ཡོད་འགྲོ་ལབ་ཤག་མོ་རང་བོང་གུ་དང་ག་རེ་ཡིན་མེད་དང་གང་ཞིག་ངས་ཧ་གོ་གི་མེད། མི་ཡིན་ན་སྨྲ་ཤེས་དོན་གོ་ལ་ཅིག་གོ་ར། སྨྲ་ཤེས་པ་དོན་དག་གོ་ངེས་ཅིག་གོ་བཞིན་པ་ཅིག་དེའི་མཚན་ཉིད་ཚང་ཡོད་ན་མི་གཅིག་རེད་གོ་ར། ད་སྨྲ་ཤེས་དོན་གོ་མེད་ངེས་ཅིག་ཡིན་ན་མི་ཡི་ཚད་ལྡན་ཡིན་མེད་དང་མི་རྩ་མ་ཚང་ཅིག་བྱས་ལ་ངས་ང་རང་གིས་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། ད་གང་ལྟར་མཚན་ཉིད་འདི་ལ་མ་བལྟ་ཡོང་དུས་ཙམ་པ་ལ། སྐྱེ་དམན་མཚན་ཉིད་མ་ཚང་ངེས་ཅིག་གི་སྐད་ཆ་བཤད་རྒྱུ་རེད་ཤག་ཞུ་ཡ་ཡིན། ད་སྒྲུབ་བྱེད་བཀོད་དགོས་རེད་མ་གཏོགས་ད་ག་སེ་རེད་ཟེར་ན་ཕན་གི་མ་རེད། དཔེར་ན་ཆ་བཞག་ན་སྲིད་སྐྱོང་གོང་མ་གིས་གོང་མ་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞུ་བྱས་ཤག་ཧ་ཅང་གི་ཚད་ལས་བརྒལ་བ་རེད། མདའ་དཀྲུག་ཕུ་དཀྲུག་ཁྲག་དཀྲུག་དཀྲུག་ཟེར་ཏེ་འོ་འདི་རེད་ལབ་པ་ཡིན། སྲིད་སྐྱོང་བློ་བཟང་སེང་གེ་གིས་རྒྱལ་བ་རིན་པོ་ཆེ་སྲིད་འཛིན་ཕོ་བྲང་དཀར་པོ་ལ་ཕེབས་ཡོད་མ་རེད། རྩ་བ་ནས་ལབ་ཡོད་རེད་དྲན་གྱི་མི་འདུག་ཁོང་གི་བཀའ་མོལ་གྱི་ནང་ལོགས་ལ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་འགྲེལ་བཤད་བརྒྱབ་ནས་ཁོ་རང་ད་རེས་འགྲོ་བའི་སྐབས་སུ་ལ་གཞུང་འབྲེལ་གྱི་ཚད་ལྡན་གྱི་ཐོག་ནས་འགྲོ་བའི་སྐད་ཆ་བྱེད་སྟངས་སྔོན་མ་གོང་དུ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ཙམ་པ་ལ་ཏིས་མ་འདྲ་བ་ཞིག་མ་གཏོགས་ཅིག་སྐྱབས་མགོན་རིན་པོ་ཆེ་སྲིད་འཛིན་དཀར་པོ་ལ་ཕོ་བྲང་དཀར་པོ་ལ་ཕེབས་ཡོད་མ་རེད། དུས་ནམ་ཡང་གསུངས་ཡོད་རེད་དྲན་གྱི་མི་འདུག་འཁྱོག་བཤད་ལོག་བཤད། དེ་འདྲས་བྱས་པ་འདྲ་བོ་བྱས་ན་སྤྱི་ཚོགས་ལ་དཀྲོག་གཏམ་བྱེད་ཡ་མ་གཏོགས་ཅིག་དེ་ཕན་ཐོགས་གང་ཡང་ཡོད་མ་རེད་དྲན་གྱི་འདུག་འདིའི་ཆ་ནས་བོང་གུ་ཡིན་མིན་དེ་གང་ཞིག་དེ་མི་ཚད་ལྡན་རེད་མི་འདུག་ཟེར་རྒྱུ་མཚན་གཅིག་དེ་ལ་དགོས་ཀྱི་ཡོད་ཞུ་ཡ་ཡིན། ཆོས་ཕྱོགས་སྤྱི་འཐུས་དེ་ཚོ་ད་དེ་ནས་མི་ཚང་མ་ལ་མིང་རེ་རེ་བཏགས་ཤག་སོ་སོ་དོན་དག་ག་རེ་སྐད་ཆ་བཤད་ཀྱི་ཡོད་ན་ད་དོན་དག་མགོ་ཚོས་ངེས་ཤེས་པ་ཅིག་མ་ཚད་མགོ་མ་ཚོས་ཀླད་པ་མ་དག་ལབ་ཡ་ཅིག་འདུག་དེ་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད་དྲན་གྱི་འདུག་འདི་འདྲའི་བྱས་ནས་སྐད་ཆ་བཤད་པ་འདྲ་བོ་བྱས་ན། རྒྱ་མཚོ་དཀྲུག་ཡ་སོགས་དང་སྤྱི་ཚོགས་དཀྲུག་ཡ་དང་ལས་ཀ་རང་རེད། སྤྱི་ཚོགས་དཀྲུག་ཡ་གི་ལས་ཀ་རེད་ཤག་ལབ་ཡ། སྤྱི་ཚོགས་ལས་ཀ་དཀྲུག་ཡ་དེ་ག་འདྲའི་ལས་ཀ་རེད་ཤག་ལབ་པ་འདྲ་བྱས་ན། དཔེར་ན་གོ་བོ་བློ་བཟང་ཕན་བདེ་ལ་གོ་བོ་བློ་བཟང་དཔལ་ལྡན་གོ་བོ་བློ་བཟང་དཔལ་ལྡན་མང་པོ་ཞིག་བཏགས་བསྡད་ཀྱི་འདུག་ངས་ནོར་མེད་ན་གོ་བོ་བློ་བཟང་དཔལ་ལྡན་ཡིན་ས་མེད། གོ་བོ་བློ་བཟང་ཕན་བདེ་ཡིན་ས་ཡོད། གྲོས་ཚོགས་ལ་རྩོད་རྙོག་བྱེད་དུས་ཙམ་པ་ལ་བཀའ་བསྡུར་བྱེད་དུས་ཙམ་པ་ལ་རྩོད་རྙོག་ལ་རྩོད་པ་བརྒྱབ་དུས་ཙམ་པ་ལ་རྩོད་པ་དེ་ཚིག་མཁྲེགས་པོ་ཅིག་མ་གཏོགས་ཚིག་འཇམ་པོ་ཅིག་རྩ་བ་ནས་ཡོང་མ་རེད་དྲན་གྱི་འདུག་དཔེར་ན་ཁྱོད་སྐྱག་པ་ཟ་ལབ་པ་འདྲ་བྱས་ན་འདི་ལ་ག་གསོལ་ཇ་མཆོད་ཨ་ལབ་ཡ་ད། ཁོས་གིས་རྒྱ་བཙོང་པ་རེད་ད་ཟེར་ནས་གོ་བོ་བློ་བཟང་ཕན་བདེ་གིས་ངས་འདི་ལབ་ཀྱི་ཡོད་ད་ཟེར་ལབ་སོང་། སྒྲུབ་བྱེད་ལུང་དྲངས་སོང་ཨ། ལུང་ག་རེ་དྲངས་སོང་ལབ་ན། དཔེར་ན་བོད་ལ་སྔོན་མ་པཎ་ཆེན་རིན་པོ་ཆེ་ལ་རྒྱ་བཙོང་པ་རེད་ཟེར་མིང་བཏགས་མཁན་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་ད་ཁོང་གི་རྒྱ་བཙོང་ཡིན་མིན་དང་གང་ཞིག་དང་ཁོང་གི་རྣམ་པ་ཕྱག་ལས་གནང་སྟངས་ག་ཤེད་ཅིག་ལ་ད་དཔེར་ན་རྒྱ་མི་གཞུང་དང་མཐུན་པ་བཟོ་འདྲ་རྒྱ་མི་གཞུང་ལ་ཁ་ཉན་ཡ་བཟོ་འདྲ་བསྟོད་ར་བཏང་དེ་འདྲ་ལ་བརྟེན་ནས་ཡིན་གྱི་རོགས་དེ་འདྲའི་བཟོ་འདྲ་དང་ད་ག་ནང་བཞིན་མི་ཁ་ཤས་ཤིག་བཏང་སོང་། འོ་འདི་ལབ་དུས་ཙམ་པ་ད་ཁྱོད་རང་ཚོ་དར་ནག་ཚོགས་པ་གི་འགོ་བྱེད། ད་ལྟ་དེ་གར་ས་དེ་ཟླ་བ་ཕུན་སྐྱིད་ག་ལ་སོང་ཐོབ་དེ་ཡར་ལངས་ནས། ག་ས་སྐུ་ངོ་སྤེན་པ་ཚེ་རིང་རྒྱ་ཚོང་པ་ཡིན་ན་ང་རྒྱ་ཚོང་པ་ཡིན་ལབ་སོང་། ཁྱོད་རང་རྒྱ་ཚོང་པ་ཡིན་ན་རྐུབ་བཀྱག་ནས་མར་དོན་དགོས་རེད་དྲན་གྱི་འདུག་ཁྱོད་རང་ཚོ་འོས་ཤོག་བླུགས་ན་ད་མི་འདི་འདྲ་ཡར་བསྐོས་ཡོད་རེད་བ་ད། ང་ཚོ་ལ་རྒྱ་ཚོང་པ་མགོ་ལ་བསྡད་མཁན་མི་དགོས་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་རྒྱ་ཚོང་པ་རེད་ཟེར་སྒྲུབ་བྱེད་མི་བསྐོས་སོང་ཨ། ཁྱོད་རང་རྒྱ་ཚོང་པ་ཡིན་པས་ང་ཚོ་སྒྲུབ་བྱེད་ཧ་གོ་མེད། ཁྱོད་རང་ཧ་གོ་རྒྱ་ཚོང་ཧ་གོ་གི་འདུག་ན་ཁྱོད་རང་ཚོ་དར་ནག་ཚོགས་པ་འགོ་བྱེད་དེ་ལ་མར་དོན་ཤོག་ལབ་དགོས་རེད། ཁྱོད་ཚོ་འགོ་བྱེད་པུ་ར་ལ་ད་རྒྱ་ཚོང་པ་ཤེས་ཤེས་བཞག་བསྐོས་བཞག་ཡོད་པས། སྐྱེ་དམན་དེ་ལ་ལན་འདི་རེད་ད། ད་སྐྱེ་དམན་དེ་སྐད་ཆ་བཤད་སྟངས་ལ་ལྟ་ན། མ་གཞི་དོན་གོ་བ་གི་མཚན་ཉིད་ཚང་གི་འདུག་ཡ་ཚང་གི་མི་འདུག་ཨ། སྐྱེ་དམན་དེ་སྐད་ཆ་དེ་དཔེ་ལོག་བཤད་བྱས་བཞག་དྲན་གི་འདུག་ཡིན་ན་ཡང་། ང་ཚོའི་བོད་པའི་སྤྱི་ཚོགས་ལ་གྱོང་ཧ་ལས་ཆེན་པོ་རག་སོང་། སྒོར་མོ་དུང་ཕྱུར་མང་པོ་གྱོང་ཆེན་པོ་རག་སོང་། སྤེན་པ་ཚེ་རིང་ཁེ་བ་རེད། གང་འདྲས་གྱོང་རག་སོང་ལབ་པ་འདྲ་བྱས་ན་འགྲེལ་བཤད་རྒྱག་པ་རེད། 2013ལོ་ལ་སྲིད་འཛིན་གྱི་བྱ་དགའ་སི་པེ་ཤལ་སྤྲད་ཡ་ལ་ད་སྤུ་གུ་13 16 17 17ཅིག་ཐོན་རེད་བ། ད་ལྟ་བར་དུ་ལ་ངེད་ཀྱི་ཁྱིམ་ཚང་ཁྲིད་ལ་ཨ་རི་ལ་ད་ལྟ་དེ། མ་སུ་རི་གི་ཁྱིམ་ཚང་གི་པཱ་ལགས་དེ་འདྲས་ཀྱིས་ངས་སྐད་ཆ་བཤད། སྐད་ཆ་དྲིས་ཀྱི་ཡོད་ངས་འདིང་གི། ད་ལྟ་བར་དུ་བརྒྱ་ཆ་མཐོ་པོ་80 90རྐྱང་བྱུང་མྱོང་ཡོད་མ་རེད་ས། སྲིད་འཛིན་གྱི་སྲིད་སྐྱོང་གི་བྱ་དགའ་པེ་ཤ་སྤྲད་མཁན་ལ་ཙམ་པ་ལ་དང་པོ་ཁོ་རང་སྤུ་གུ་16 17ཐོན་སོང་ཨ། ང་སྤུ་གུ་ཡོད་མཁན་པ་ཕ་ཅིག་ཡིན། སྤུ་གུ་ཚོ་འཛིན་གྲྭ་12པ་དུ་འགྲོ་བ་ལ་ག་ཚད་ག་ཚད་འགོར་གྱི་འདུག་ཁྱེད་རང་ཚོ་སྤུ་གུ་ཡོད་རེད། སྤུ་གུ་གདོང་པ་ལ་ལྟ། སྤུ་གུ་ད་ལྟ་བར་དུས་ཚོད་ག་འདྲས་སྐྱེལ་ཡིན་བསམ་བློ་ཞིག་བཏང་དང་། འཛིན་གྲྭ་12ཐོན་སོང་ན་ག་པར་འགྲོ་གི་རེད། སློབ་གྲྭ་འགྲོ་གི་རེད། ཨན་ཌར་གྷ་རེ་ཌི་ཀོ་ལེཇ་འགྲོ་གི་རེད། ཀོ་ལེཇ། ཀོ་ལེཇ་འགྲོ་བ་རེད། ཀོ་ལེཇ་ལོ་5ནང་ཚར་འགྲོ་གི་རེད། འདི་ནས་ག་འགྲོ་གི་རེད། ལོ་5ནང་ལ་མ་སི་ཊར་གཅིག་རེད། ཨེཊ་ལིསཊ་མ་སི་ཊར་བྱས་སོང་ན་ཚད་ལྡན་གྱི་ལག་ཁྱེར་ཅིག་སྟོན་ཡག་ཅིག་དང་དཔུང་པ་དང་དཔུང་པ་འདྲ་ན་ང་ཚོ་བོད་པའི་སྤུ་གུ་རྩམ་ཟ་བོད་ཕྲུག་ཅིག་མི་སྡེ་ལ་ཚུད་དགོས་རེད་ད། དེ་འདྲའི་ཚུད་ཡ་ཆེད་དུ་སྲིད་སྐྱོང་བྱ་དགའ་ལ་ནས་སྤྲད་ཡ་འགོ་བཙུགས་ནས་2016 17ནས་འགོ་བཙུགས་རེད། དཔེར་ན་ཆ་བཞག་ན་ད་ལྟ་དེ་ལམ་ལྷོང་བྱས་ནས་ཡག་པོ་ཅིག་འགྲོ་བསྡད་པ་འདྲ་བྱས་ན་སྤུ་གུ་16 17དེ་ད་ལྟ་སྤེན་པ་ཚེ་རིང་མ་ཚར་གོང་ནས་ཁོ་ལོ་5མ་ཚར་གོང་ནས་སྤུ་གུ་ཚོ་མ་སི་ཊར་ཌི་གི་རི་སྟོན་ཡ་གི་ཆགས་ཚར་ད། ད་དེ་ག་རེ་བྱས་སོང་། མེད་པ་བཟོས་སོང་ཨ། ཆོས་ལ་དགོས་ན་གཡག་ཟེར་མཁན་ཚོ་རེད། ཡར་རྒྱས་གོང་འཕེལ་བཏང་ཆོག་མ་མར་རྒྱས་འདི་ལས་སྡུག་པ་བཏང་སོང་ཨ། སྤུ་གུ་ཁ་སང་གི་20རྩ་གྲངས་ཤིག་ཐོན་སོང་། པེ་ཤ་སྤྲད་རྒྱུ་ཕར་བཞག་མེད་པ་བཟོས་སོང་ཨ། ད་ཁྱོད་རང་ཚོ་རྩ་ཚང་གི་འདུག་ན་མ་གཞི་དོན་གོ་བ་ར་འདི་འདྲས་ཅིག་མི་དགོས་ལ་ཡ་བསྐོས་རེད་ལ་རྨོ་ལགས་ཁྱོད་རང་འདི་ལ་ལྟ་དགོས། ད་ཁྱོད་རང་ཚོ་དགོས་པ་ག་འདྲས་ཅིག་བསྐོས་འདུག་མི་ཚོས་ཡར་རྒྱས་བཏང་གི་རེད། མར་རྒྱས་བཏང་གི་མ་རེད། མ་འགྲིག་པ་དོན་ནི་ཡོད་ཟེར་བ་རེད། ལས་ཀ་ལས་ན་དཀའ་ལས་ཡོད་རེད། དཀའ་ལས་རྒྱབ་ན་གྲུབ་འབྲས་ཐོན་གི་རེད། འབུམ་500ལྷག་ཅིག་འགྲོ་སོང་དང་གངས་ལྗོངས་དཔེ་མཛོད་ཁང་ཞབས་ཞུ་ཁང་དེ་ག་རེ་བྱས་སོང་ད། གཡང་ལ་ཟ་ཡ་རེད་ཟེར་ན་འབུམ་500འགྲོ་སོང་བཏང་སོང་ད་མ་གཡང་ལ་གཡུག་ཡ་རེད་དོ། བརྒྱ་ཆ་80ལས་ཀ་གྲུབ་ཚར་རེད་ལབ་ཀྱི་རེད་མི་ཚོས། བརྒྱ་ཆ་20ལ་དེ་ཤུགས་ཆེ་ཡ་ཚར་ཚར་དོ། ཁྱོད་ལས་ཀ་ལས་ཀ་ནུས་པ་ཡོད་མ་རེད། འཇོན་གི་མ་རེད། འཇོན་ཐང་ཡོད་མ་རེད། ང་ཚོ་ལབ་ཀྱི་རེད། མིག་བཙུམ་ནས་འོས་ཤོག་བླུག་ཆོག་རེད། བརྒྱ་ཆ་100ཐམ་པ་རེད། ཁྱོད་ཡི་གེ་འཇོན་ཡ་ཆེད་དུ་སླེབས་ཡ་མ་རེད། ཁྱོད་ཚོ་འཇོན་ཡ་ཆེད་དུ་ཡ་བསྐོས་ཡ་མ་རེད། ང་རྒྱལ་ཕྲག་དོག་རང་གཅེས་གཞན་ཕུང་། དེ་འདྲ་ཁོ་རང་གིས་བྱས་ན་མགོ་ལ་བཀོད་རྒྱུ་གི་དགོས་པ་དེ་བཀོད་ཚར་དུས་ཙམ་པ་ལ་ད་ག་རེད། ལས་ཀ་ཚ་སྒྲུབ་འགྲོ་བྱེད་ཆེད་དུ་ད་འབུམ་500འགྲོ་སོང་བཏང་ཐོག་ཡོད་དུས་ཆོས་སྒོ་རྒྱག་གི་ཡིན་ཟེར་གོ་རེད། འདི་རེད་ད། ད་འཇོན་གི་འདུག་བས། ཁྱོད་རང་མ་གཞི་དོན་གོ་གི་ལས་ཀ་རེད་འདུག་རེད་མི་འདུག་ཁྱོད་ཚོ་མགོ་ལ་བཀོད་རྒྱུ་དེ་གཅིག་བྱས། སྣར་ཐང་པར་སྐྲུན་ཁང་དེ། ཁེ་བཟང་ཡོད་མེད་སྐད་ཆ་ཡོད་མ་རེད། རྒྱལ་རབས་ལོ་རྒྱུས་དང་ལྡན་པའི་རྒྱ་མི་ལ་ཁ་གཏད་བཅག་གི་ལག་ཆ་ཅིག་རེད། ད་ལྟ་བར་དུ་སྣར་ཐང་པར་སྐྲུན་ཁང་འགྲོ་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལོ་60སོང་ན་ཁྱོད་ཚོ་ཁེ་ཀོ་ཅིག་ཤེས་རྟོགས་མ་སོང་ཨ། གྱོང་གུད་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ཡིན་ནའི་སྲིད་སྐྱོང་བློ་བཟང་སེང་གེ་ལ་ནས། ཕོ་དང་ཕོ་མ་འདྲ་འདྲ་གི་འདུག་བས། ཁ་ས་ཧི་མ་ཅལ་མངའ་སྡེ་ནང་ལོགས་ལ། འགྲན་ཟླ་འདི་བས་སུ་གང་ཅི་ལ་མེད་ཆོག་འདི་ལས་ལྷག་ཅིག་འཁྲུག་ཆ་ཅིག་འགྲོ་སོང་བཏང་ནས་འཇོན་ཞེས་བཙུགས་བཞག་རེད། སྣར་ཐང་པར་སྐྲུན་ཁང་ཁ་སང་ངས་སྤྱི་འཐུས་ཚོ་ལབ་ཀྱི་འདུག་མདུན་ལ་ལྟ་ཡག་གི་ཤོག་གུ་དེ་ཚོ་པུ་ར་པར་སྐྲུན་ཁང་ནས་སྟོན་དགོས་ལབ་ཀྱི་འདུག་ག་ལ་སྣར་ཐང་པར་ཁང་སྒོ་རྒྱག་གི་ལབ་ཀྱི་འདུག་ད་ག་ཚད་སྒོ་རྒྱག་གི། ད་དེ་ཚོ་གྲས་དེ་གི་ཕྱོགས་བཤད་ལོག་བཤད་ཁོ་རང་བྱེད་ཆོག་ར་མ་གཏོགས་ཅིག་གི། འདི་གི་ཅིག་གི་བོད་པའི་སྤྱི་ཚོགས་ཡར་རྒྱས་བཏང་ན་གལ་ཀོ་ཆེ་རང་མ་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ངེད་ཀྱི་སློབ་གྲྭ་སྤུ་གུ་སྐད་ཆ་བཤད་རྒྱུ་ཞིག་འདུག་བ། དཔེར་ན་ཆ་བཞག་ན་སློབ་ཡོན་2016ནས་སྤྲད་ནས་ད་ལྟ་བར་བཏང་ཤོག་རེད་ཟེར། ཨེཊ་ལིསཊ་ང་ཚོ་མིག་མཐོང་ས་ལ་ཚ་པོ་ཚ་པོ་ལ། སྲིད་སྐྱོང་གཉིས་མ་ཚར་གོང་ནས་སྤུ་གུ་ཚོ་མ་སི་ཊར་ཌིག་རི་སྟེར་ཡ་དེ་ཚོ་པུ་ར་མེད་པ་བཟོ་གི་འདུག་བ། སོ་སོ་ལ་སྤུ་གུ་ཡོད་མཁན་མང་པོ་རང་ཚང་མ་སོ་སོ་སྤུ་གུ་གདོང་པ་ལ་ཅིག་ལྟ། མ་འོངས་པ་ག་བ་སྐྱེལ་ས་རེད། དེ་འདྲ་སོ་ར་སྒོ་འབྱེད་སྐྱེལ་བསྡད་གས་ད་ང་ཚོ། སྤུ་གུ་དེ་ཚོ་ག་བ་སྐྱེལ་གས། འཛིན་གྲྭ་12དང་སོ་ར་ཚོང་པ་བཏང་གས། འཛིན་གྲྭ་12དང་ཊེག་སི་བཏང་ནས་བཞག་གས། བོད་རང་བཙན་ག་འདྲས་སེ་ལེན་གས། ང་ཨ་རི་ལ་བསྡད་ཡོད་དེ། འོ་ཡ་ཨ་རི་གི་མི་ལོ་ཆེ་ཡ་ནང་ལ་འདུག་ལོ་ཆུང་བ་ནང་ལ་འདུག་རྐུབ་བཀྱག་ག་བ་ཡིན་ན་འདུག་རོ། མི་ཚོ་ལག་ཁྱེར་ཡོད་ན་ཌོག་ཊར་ལོ་ཡར་པུ་ར་དང་ང་ཚོ་བོད་སྤུ་གུ་ག་བ་འདུག་སྲིད་སྐྱོང་བློ་བཟང་སེང་གེ་གིས་འདི་འདྲའི་འགྲན་ཟླ་རེད་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱབ་དུས་ག་བ་སྐྱེལ་སོང་། གཡང་ལ་གཡུག་སོང་ཨ། རྨོ་ཁྱེད་ཚོ་གཡུག་ཨ་ད་འདོད། ཁྱད་པར་མི་འདུག་བོད་ཀྱི་ད་ལྟ་དེ་ང་ཚོ་CDA་དེ་རེད་བ། ང་ཚོ་བོད་གཞུང་དེ་བོད་མི་ས་ཡ་དྲུག་གི་བོད་གཞུང་རེད། ང་ཚོ་བོད་པ་མི་གཅིག་གི་དོན་གཉིས་དོན་དག་མ་རེད་ད། ང་ཚོས་ད་ལྟ་སྤེན་པ་ཚེ་རིང་གིས་འཇོན་གི་མི་འདུག་འགྲིག་གི་མི་འདུག་ལབ་དེ་ང་ཚོ་ལ་གྱོང་ཆེན་པོ་ཞིག་རག་གི་འདུག་ང་ཚོ་ལ་ཁེ་བཟང་ཡོད་མཁན་ཅིག་དགོས་ཀྱི་འདུག་མ་འོངས་པ་ལ་ལྟ་སོ་ཡོད་མཁན་ཅིག་དགོས་ཀྱི་འདུག་ཤེས་ཡོན་ཡོད་མཁན་ཅིག་དགོས་ཀྱི་འདུག་སྤུ་གུ་ཚང་མ་ཤེས་ཡོན་མཐར་འཁྱོལ་བ་དང་། དེ་འདྲ་ཅིག་ཆགས་མཁན་མི་ཅིག་དགོས་ཀྱི་འདུག་ལབ་ཙམ་པ་ལ་ཞར་ཀོ་གད་ཀོ་ཅིག་མེད་མཁན་བཤད་རྒྱུ་ལས་ཀྱི་ལུང་པ་གང་ཡོད་མཁན་ཅིག་ཡར་མགོ་ལ་བསྐོས་ཤར། ད་འདི་ལ་ཡང་བསྟོད་ར་བཏང་། ད་ང་ཚོ་ག་བ་སླེབས་ས་རེད་ད། ད་59སྒང་ལ་བོད་དེ་སྐུ་དྲག་བཙོང་བར་ལབ་པ་རེད་ད། ད་ད་ལྟ་ག་རེ་བྱེད་ཀྱི་འདུག་ད་བོད་དེ་ག་བ་སྐྱེལ་གྱི་འདུག་ད། ད་སྐྱེལ་མཁན་ཁྱོད་ཚོ་རེད་བ། ད་དེ་རྟག་པར་ཤ་ཨ་རོ་དང་ཁམས་པ་དང་ལ་བི་ཇ་རྒྱག་གི་འདུག་ད་ཁྱོད་ཚོ་སུ་རེད་ད། ད་དེ་ཚོ་ཁམས་པ་རེད་བས་དེ་བྱེད་མཁན་དེ་ཚོ། ཧ་ཅང་གི་ཞབས་འདྲེན་རེད་དྲན་གྱི་འདུག་ སྤྱིར་བཏང་གི་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཁམས་པ་ཡོད་རེད། ཨ་མདོ་ཡོད་རེད། མདོ་སྟོད་ཡོད་རེད། དབུས་གཙང་ཡོད་རེད། ཚང་མ་ཡོད་རེད། ཡིན་ན་ཡང་སྔོན་མ་ང་ཚོ་59བོད་ཀྱི་ས་བཙོང་མཁན་དེ་སྐུ་དྲག་རེད་ཟེར་ལབ་པས་བསྡད་མི་འདུག་ཨ། ད་ང་རང་ཚོ་མི་ཚེ་ལ་ག་རེ་བྱེད་ཀྱི་འདུག་ད་ལྟ་ཞུ་ད། འཇོན་ཐང་ཅི་ཡང་མེད་མཁན་བཤད་རྒྱུ་ལབ་རྒྱུ་ལུང་པ་གང་ཡོད་མཁན་ཁ་གྲག་པ་དང་མགོ་ལོག་བརྩི་རྒྱུ་ཚེས་གྲངས་ཅི་ཡང་མེད་རྒྱུ། མི་ཚོས་ན་ང་ཚོ་འདི་ལ་དཔེར་ན་ཆ་ཚང་ཐ་ལི་ཐུག་གི་ལས་ཀ་ལས་མཁན་བྱས་ན་ཞོགས་ཀས་ཆུ་ཚོད་8ལས་ཀ་འགྲོ་ཐུབ་མ། ཚེ་བརྟན་ཀླད་པ་ཐང་ཐང་ཞིག་འགྲོ་དགོས་རེད་མ་གཏོགས་ཅིག་གི་ཐང་ཐང་མི་ཚོ་ནང་ལ་ལོག་བཏང་གི་རེད། ཁོ་ང་ཚོ་བོད་པའི་གི་སྲིད་སྐྱོང་ཡིན་ལབ་དགོས་རེད། ཉིན་གུང་རྒྱབ་ལ་ཀླད་པ་ཐང་ཐང་མེད་ལབ་ཀྱི་འདུག་དེ་ཚོ་ཧ་ཧ་གད་མོ་ཤོར་ལག་པ་བརྡབ་བསྡད་ཀྱི་འདུག་ལྐུགས་པ་ཆང་ལ་བཏང་ན་ཧ་ཧ་ཟ། བོང་གུ་ཨམ་ཅོག་ནང་ལ་གསེར་བླུགས་ན་ཀོ་ཏོ་ཀོ་ཏོ། བྱང་བ་བླུགས་ན་ཀོ་ཏོ་ཀོ་ཏོ་ཟ། བོད་དུ་རྒྱ་མི་ཁོངས་གཏོགས་རེད་ཟེར་ནིའུ་ཡོག་ལ་སྐད་ཤོར་ལག་པ་བརྡབ་ཀྱི་འདུག་ཁ་དྲན་གྱི་འདུག་ཁྱོད་ཚོ། འདི་སྐྱེ་དམན་འདིའི་སྐད་ཆ་དེ་ལན་རེད་ད་ང་ཚོ། འོ་ཡ། ད་ལྟ་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངས་ལྟ་ན་ང་ཚོ་ཚང་མ་ལ་གཡང་ལ་གཡུག་སོང་དྲན་གྱི་འདུག་རེད་བ། ཡིན་ན་ཡང་ད་ངའི་སྐད་ཆ་དེ་ཏོག་ཙམ་བཤད་སྟངས་མ་འགྲིག་པ་100%་ཡོད་རྒྱུ་རེད་དེ། ཡིན་ནའང་ང་རང་གི་དྲན་པ་དེ་དེ་འདྲ་ཅིག་རེད་དྲན་གྱི་འདུག་ནོར་བ་འཁྲུལ་བ་དེ་འདྲ་ཡིན་ན་དགོངས་འགལ་རྩ་བ་ནས་མེད་པ་བྱས། འདིའི་ཐོག་ལ་གཅིག་གི་བཀའ་ལན་དང་གཅིག་གསལ་བཤད་དང་ག་རེ་ཡོད་ན་ཝེལ་ཀམ་ལབ་ཡིན་ད། ང་ཚོ་སྤྱིར་བཏང་གི་བགྲོ་གླེང་ཡོང་དགོས་ཀྱི་ཡོད་རེད། འདི་ད་ལྟ་ང་ཚོའི་དེ་སྐད་ཆ་དེ་ང་སྒེར་གྱི་མི་ཚང་གཅིག་གི་དོན་དག་མ་རེད། སྐྱེ་དམན་རྨོ་དེ་གི་དོན་དག་མ་རེད། བོད་མི་ས་ཡ་དྲུག་ལ་ཁེ་ཕན་ག་རེ་འདུག་འདི་བསམ་བློ་བཏང་དགོས་རེད། བོད་མི་ས་ཡ་དྲུག་མ་འོངས་པ་ག་པར་སྐྱེལ་དགོས་འདུག་དཔལ་འབྱོར་ག་འདྲ་ཡར་རྒྱས་གཏང་དགོས་འདུག་ཤེས་ཡོན་ག་འདྲ་ཡར་རྒྱས་གཏོང་། ང་ཚོ་རང་བཙན་སླར་གསོ་བྱས་དང་ང་ཚོ་ཡར་རྒྱས་འགྲོ་ཡ་ལ་ག་འདྲ་བྱེད། རང་བཙན་སླར་གསོ་བྱས་ཤེས་ཡོན་མཐོང་རྒྱ་མཐུད་བྱ་དགོས་རེད། འདུག་ད་གོ་ལ་དེ་གི་དེ་ཚོ་ལ། མོ་གོ་ཡ་སྐྱེ་དམན་དེ་ག་ལ་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་སྐད་ཆ་ཨིན་ཇི་སྐད་ཤེས་ཧ་ལོ་རེད་ཟེར་ཧ་ལོ། རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་དཀྲུག་བཏང་འཁྲུག་ལ་ཟེར་ན་འདི་ལབ་དགོས་རེད། དཔེར་ན་ཆ་བཞག་ན་འཇར་པན་སྲིད་འཛིན་ཨ་རི་ལ་ཡོང་དུས་ཨིན་ཇི་སྐད་རྒྱག་དགོས་ཀྱི་མི་འདུག་འཇར་པན་སྐད་རྒྱག་ན་འགྲིག་གི་འདུག་འཇར་མན་གྱི་སྲིད་འཛིན་དེ་ཡོང་ན་འཇར་མན་སྐད་རྒྱག་ན་འགྲིག་གི་འདུག་ག་པར་འགྲོ་ན་སྲིད་འཛིན་ཨེ་སི་སི་ཊེན་ཊི་ལུགས་སྲོལ་ཡོད་རེད། ཁྱོད་མི་འདུག་ལ་ཞུ་ཤེས་ཀྱི་ཡོད་རེད་པས། ཚེས་གྲངས་དང་པུ་ར་འཁྲུག་བསྡད་འདུག་བ། ག་པར་འགྲོ་དུས་ཙམ་ལ་དྲུང་ཆེ་གཉིས་གསུམ་ཙམ་ཁྲིད་སྡོད་བསྡད་འདུག་ཀཿ་ཐོག་ཀ་སོང་ལ་འགྲོ་ཙམ་པ་ལ་ང་ཚོ་མཐོང་མ་སོང་སྟེ་དྲུང་ཆེ་གཉིས་གསུམ་ཁྲིད་དུས་ལ་སྐྱག་པ་ག་རེ་ཙམ་ཁྲིད་དགོས་རེད་ད་དེ་ཚོ། བོད་སྐད་རྒྱག་ན་འགྲིག་གི་རེད་བ། སྤྱི་འཐུས་ཚོ་འགྲོ་ན་སྤྱི་འཐུས་ཚོ་ལ་སྐད་ཆ་ཁྲིད་ཆོག་གི་རེད། སེ་ཀེ་ཊ་རི་ཁྲིད་ཆོག་གི་རེད། ད་སྤྱི་འཐུས་ཁོང་ཚོ་འགྲོ་གི་ཡིན་ལབ་མ་རེད་ད། ཁོ་རང་ཚོ་ག་རེ་ཟེར་དགོས་རེད། རྒྱན་གཡུག་ནས་ཁོ་རང་ཚོ་དོན་བྱ་རྒྱུ་རེད་ད། འོས་བ་ཡོད་རེད་ད། ཁོང་ཚོ་སྤྱི་འཐུས་རེད་ད། ང་ཚོ་བསྐོས་བཞག་རྒྱུ་རེད་ད། ཁྱོད་རང་གི་སྤྱི་འཐུས་མ་ཁེལ་ན་མ་ཁེལ་ལྡོག་ཕྱོགས་རེད། རླུང་རྟ་ཆག་རེད། ཁེལ་ཡ་མ་རེད། འགྲོ་དགོས་དྲན་དགོས་རེད། ལྷ་གིས་བཏང་ཡ་མ་རེད། དེ་བཏང་ན་ཕར་ལོག་གི་མ་རེད་བ། དེ་བཏང་ན་སྐྱེ་དམན་སྤུ་གུ་ཁྲིད་ནས་ཡོང་གི་རེད་བ། སྤེན་པ་ཚེ་རིང་ནང་བཞིན་བྱེད་ཀྱི་རེད་བ། སྤྱི་འཐུས་གྲྭ་པ་ཚོ་འགྲོ་རེད། བཤད་དགོས་ཡ་བཤད་སོང་བ། སྤྱི་འཐུས་ཚོགས་གཙོ་ཨིན་ཇི་ཨིན་ཇི་ནས་འགྲེལ་བཤད་བྱས་དང་མོ་ཁྱོད་རང་ག་པར་ཐོམ་བསྡད་ཡོད། གནས་ཡོད་སྐོར་ལ་ཁོ་བསྡད་བསྡད་ཡོད་པས། སྤྱི་འཐུས་ཚོགས་གཙོ་གིས་ཨིན་ཇི་སྐད་ཐོག་ལ་གསུང་བཤད་བྱས་སོང་བ། ཨ་རི་གི་གྲོས་ཚོགས་ཀྱི་ནེན་སི་པེ་ལོ་སི་སི་པི་ཀར་དེ་ཚོ་ག་འདྲས་དགའ་པོ་བྱེད་ཀྱི་འདུག་སྤེན་པ་ཚེ་རིང་འདི་འཁྲིས་ལ་ཡོད་ན་ད་ད་དུང་སྤྱི་འཐུས་ལ་དགའ་བ་བྱེད་ཀྱི་འདུག་རྨོར་ཏོ་ཁྱོད་ག་པར་ཐོམ་བསྡད་ཡོད། འོ་ལན་དེ་ཚོ་སྤྲད་དེ་དེ་ཚོ་ལ་རེད་བ། ད་དུང་ཁྱེད་ཚོ་སྤྲད་དེ་ཕྱོགས་ཞེན་ལོག་ཤེས་རྒྱབ་བྱས་ང་ཚོ་ལ་འགྲོ་གི་མ་རེད་ད། སྔོན་མ་འགྲོ་ཡོད་རེད། དེང་སང་འགྲོ་མ་རེད། དུས་རབས་21པ་རེད་ད། ང་ཚོ་བསྡད་ཟེར་ན་མི་འདུག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ཐུགས་རྗེ་བཀའ་དྲིན་ཟེར་ན་མི་འདུག་ལུང་པ་འདི་འདྲ་བྱས་ན་སླེབས་ཡོད། མཐོང་ཡ་འདུག་གོ་ཡ་འདུག་དབང་པོ་ཚང་མ་ཐང་ཐང་ཡོད། ཀླད་པ་ཐང་ཐང་ཡོད། གོ་ཡ་ཚོར་ཡ་འདུག་མགོ་སྐོར་དུས་ནམ་ཡང་ཐེབས་ཀྱི་མ་རེད་ད། ཁྱེད་ཚོ་ལོག་ཤེས་རྒྱབ་ནས་འགྲོ་ཤོག་ད། ཁྱེད་ཚོ་འདི་ཚོ་སྐད་ཆ་ག་དུས་སླེབས་སོང་ན་སྐད་འཕྲིན་ག་པར་སླེབས་སོང་ལན་ཏག་ཏག་ག་ཏག་རྒྱག་ཡ་ཡིན་འདུག་འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས།